ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་11་ཕྱི་མ་དང་ཕྱི་ལོ་2022་ལོའི་ཟླ་བ་3་པའི་ཚེས་14་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དབུ་འཛུགས་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཀིམ་པར་ལི་ཀི་ཅིན་མཆོག་སྐུ་ཚེ་འཕེན་པ་རྫོགས་པར་ཐུགས་གསོ་མཛད་པའི་སྐོར། གཞས་པ་ཚེ་དབང་ནོར་བུ་ལགས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་པར་བོད་མིའི་སྒྲིག་འཛུགས་ནས་མཆོད་འབུལ་སྨོན་ལམ་གསུང་འདོན་གནང་བའི་སྐོར། བོད་འདི་བཞིན་ལོ་གཉིས་བསྟུད་མར་འཛམ་གླིང་ནང་ཆེས་རང་དབང་མེད་པའི་རྒྱལ་ཁབ་ཀྱི་གྲས་སུ་ཚུད་པའི་སྐོར། བཙུན་དགོན་རཏྣ་སྨན་གླིང་དུ་སྐབས་དང་པོ་དགེ་བཤེས་མའི་བཀྲ་ཤིས་ཁྲི་བཞེངས་མཛད་སྒོར་ཆོས་རིག་དྲུང་ཆེ་ལྷན་ཞུགས་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་སྤྱི་ཟླ་3་པའི་ཚེས་14་རེས་གཟའ་ཟླ་བའི་ཉིན་ལ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དབུ་འཛུགས་གནང་ཡོད་པ་རེད། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དབུ་འཛུགས་ཀྱི་གསལ་བསྒྲགས་ཞུས་པ་ཡིན། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་དུ། ཉེ་བའི་ཆར་ཕྱི་ཟླ་2་པའི་ཚེས་25་ཉིན་ལ་བོད་ནང་གཞས་པ་ཚེ་དབང་ནོར་བུ་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་ད་ལྟའི་ཆར་འདས་གྲོངས་སུ་ཕྱིན་ཡོད་པ་གསལ་པོ་ཤེས་རྟོགས་བྱུང་ཡོད་སྐོར་དང་། ཐེངས་འདིའི་གྲོས་ཚོགས་ལས་རིམ་དུ་དམ་པ་ཁོང་གཙོ་བོ་གྱུར་བའི་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཁག་ལྔ་དང་། བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཞིག་ད་ག་ནང་བཞིན་ཉེ་བའི་ཆར་ལ་བོད་ནང་རྒྱ་ནག་གཞུང་ནས་ཁམས་བྲག་མགོ་རུ་སྟོན་པའི་སྐུ་བརྙན་སོགས་གཏོར་བཤིག་བཏང་བའི་གནད་དོན་དང་། རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱི་གནད་དོན། གཞན་ཡང་ཐེངས་འདིའི་གྲོས་ཚོགས་ལས་རིམ་གྱི་དུས་ཚོད་མང་བ་དེ་རྩིས་ལོ་2020་ནས་2021་ལོའི་ལས་ཁུངས་བདུན་གྱི་ལས་བསྡོམས་ཐོག་ལ་ཕེབས་རྒྱུ་ཡིན་པ་སོགས་གསུངས་ཡོད་པ་རེད། ད་དེ་རིང་ང་ཚོ་ལས་རིམ་དུས་ཚོད་མང་བ་བཏང་ས་དེ་ད་ལས་བསྡོམས་ཀྱི་གྲོས་ཚོགས་ཆགས་བསྡད་རེད། ད་རྩ་བའི་ལས་བསྡོམས་དེ་བཀའ་ཤག་གོང་མའི་གི་ལས་བསྡོམས་ཆགས་བསྡད་རེད། ཡིན་ན་ད་ང་ཚོ་བར་སྐབས་ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་གཅིག་གི་ཐོག་ནས་ད་དེ་ད་ལྟ་བར་དུ་དེ་ཤོང་མ་ཐུབ་པའི་གནས་སྟངས་ཆགས་བསྡད་རེད། དེ་ནི་ད་ང་ཚོ་གི་འགྲོ་སྟངས་ཀྱི་ཐོག་ནས་ད་དེ་ཡང་གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་བ་ཆགས་བསྡད་དེ་ང་ཚོ་དེ་གཙང་མ་འདྲ་བོ་ཞིག་ཡོང་ཐུབ་ན་བསམ་ནས་ནི་ང་ཚོ་དེ་རིང་གི་ལས་བསྡོམས་གྲོས་ཚོགས་དེ་དུས་ཚོད་ཐུང་ཐུང་གཅིག་ནང་ལོགས་ལ་ང་ཚོ་གཙང་མ་བཟོ་ཐུབ་ཡག་གི་འབད་བརྩོན་ཞུས་ནས་དེ་གནང་ཡོང་བ་ཞིག་རེད། དེ་འདི་ལས་བསྡོམས་འདི་ད་ཕྱི་ལོ་2020་དང་21་གི་ལས་བསྡོམས་ཆགས་བསྡད་རེད། ཨ་ནི་ལྷན་ཁང་ཁག་བདུན་གྱི་ལས་བསྡོམས་ཕེབས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ང་ཚོ་ད་དྲི་བ་དྲིས་ལན་རེད། ཨ་ནི་གསལ་བཤད་ཞུ་དགོས་ཡ་རེད། དེ་འདྲས་ཡོང་བསྡད་ཡ་གི་གནས་སྟངས་གཅིག་དང་། ཨ་ནི་ད་ང་ཚོ་གྲོས་ཚོགས་གཞུག་མ་དེ་ཁོ་དུས་ཚོད་མི་རིང་བ་ཅིག་ལ་སླེབས་འོང་དུས་འོང་སྤྱི་ཡོངས་ཀྱི་ཅིག་ད་འདིའི་བཀའ་ཤག་གི་ཕྱག་ལས་གནང་ཕྱོགས་དང་འབྲེལ་བ་དེ་འདྲའི་ཐོག་ནས་འོང་གླེང་སློང་ཞུ་ཡ་གི་གོ་སྐབས་ལས་ཁུངས་གོ་རིམ་བཞིན་དུ་ཡོང་གི་ཡོད་རེད། ནི་དེ་ཡིན་དུས་དེ་ཚོ་དེ་སྐོར་རེ་བཤད་དུས་རྣམ་པ་གི་མཁྱེན་པ་གནང་དགོས་ཡ་གི་གལ་ཆེ་གཅིག་དེ་འདྲ་ཅིག་ཡིན། སྔ་དྲོའི་གྲོས་ཚོགས་ལས་རིམ་དུ་ཉེ་དུས་ཕྱི་ཟླ་2་པའི་ཚེས་25་ཉིན་ལ་བོད་ཀྱི་རྒྱལ་ས་ལྷ་སའི་རྩེ་པོ་ཏཱ་ལའི་མདུན་ཐང་དུ་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་གནོན་ཅན་གྱི་སྲིད་བྱུས་ཁག་ལ་ཞི་རྒོལ་ཆེད་དུ་རང་ལུས་མེར་སྲེག་གནང་མཁན་བོད་ནག་ཆུ་ཕྱོགས་ནས་ཡིན་པ་རང་ལོ་25་ཅན་གཞས་པ་ཚེ་དབང་ནོར་བུ་ལགས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིར་ཧ་ཅང་ཐུགས་ཉེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཡེ་ཤུའི་བླ་ཆེན་Archbishop Desmond Tutu མཆོག་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་Virbhadra Singh མཆོག་སྤྱི་འཐུས་ཚོགས་གཞོན་ཟུར་པ་ཁྲི་འདུ་དཔོན་འཆི་མེད་རྣམ་རྒྱལ་མཆོག་སྤྱི་ཟུར་འབྲོག་མི་ཚེ་བརྟན་ནོར་བུ་མཆོག་བཅས་འདས་གྲོངས་སུ་གྱུར་བར་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཕེབས་པ་མ་ཟད། མྱ་ངན་གུས་འདུད་མཚོན་ཆེད་གྲོས་ཚོགས་ནས་སྐར་མ་གཅིག་གི་རིང་ལ་མྱ་ངན་གུས་འདུད་ཞུས་ཡོད་པ་རེད། ང་བཅས་གྲུབ་པ་ཡིན། ལྷག་པར་དུ་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་འབྲེལ་གྲོས་ཚོགས་སུ་བགྲོ་གླེང་བྱུང་བ་མ་ཟད། སྐབས་དེར་གྲོས་ཚོགས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཏོག་དབྱིབས་གཉན་རིམས་བཞེས་ཡོད་དམ་མེད་ཀྱི་གླེང་སློང་བྱུང་དོན་ལྟར། དཔལ་ལྡན་ཚོགས་གཙོ་མཆོག་གིས་དེའི་ཐད་གསལ་བཤད་འདི་ལྟར་གནང་གསལ། ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་༸སྐྱབས་མགོན་རིན་པོ་ཆེ་གིས་ཏོག་དབྱིབས་གཉན་རིམས་བཞེས་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་དྲུང་ཆེ་ནང་ལོགས་ལ་དེ་འདྲ་བྱུང་ཡོད་པ་དེ་འདྲ་གོ་ཡ་འདུག་དེ་འདྲ་ནི་ཚོགས་གཙོ་ཚོགས་གཞོན་གཉིས་རེད། འཛིན་སྐྱོང་བཀའ་ཤག་གི་འགན་འཁུར་ནས་དེ་དེ་རིང་གསལ་པོ་གནང་རོགས་བྱེད་ཟེར་དེ་གསུངས་རེད། དེ་ནི་དེ་རིང་འདི་ད་ལྟ་འདི་གསོལ་ཇ་བར་གསེང་སྐབས་སུ་ཕོ་བྲང་ལ་འབྲེལ་བ་ཞུས་པ་ཡིན། དེ་འདི་ཁ་སང་ཕོ་བྲང་ངོས་ནས་ཕྱི་ཟླ་དང་པོའི་གི་ཕྱི་ཚེས་22་ལ་ནི་བཀུར་འོས་དྲུང་ཆེ་གཅིག་གིས་ང་ཚོ་རླུང་འཕྲིན་གཅིག་ལ་ ནས་ཡར་འབོད་སྐུལ་ཞུ་བ་ནི་ནང་བཞིན་གྱི་ཐོག་ནས་གསལ་བཤད་ནན་པོ་བྱས་ནས་གནང་ཡོད་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཁམས་གསལ་དྭངས་ཡིན་པ། ཨ་ནི་སྐབས་དེ་དུས་ཀྱི་བརྒྱུད་ལམ་ཁག་ལ་ཕོ་བྲང་ནང་ལོགས་ལ་ནད་པ་ཐོན་འདུག་ཟེར་ཡ་དེ་ཚོ་སྐོར་སྲུང་བ་དེ་འདྲས་ཀྱི་གནས་སྟངས་ཡིན་པ་མ་གཏོགས་ཕོ་བྲང་ནང་མ་ནང་ལ་དེ་འདྲས་མེད་ཟེར་ནས་གསལ་པོ་བྱས་ནས་གསུངས་ཡོད་རེད། ཨ་ནི་དེ་ད་ག་རང་ད་ལྟ་ཡིན་ན་ད་ག་རང་ཆ་འཛིན་བྱས་ནས་འགྲོ་བསྡད་རེད། ཨ་ནི་ད་ག་རང་བཀུར་འོས་སྤྱི་འཐུས་རྣམ་པ་རེད། སྤྱི་ཚོགས་ནང་ལོགས་རེད། ད་ག་རང་ཆ་འཛིན་བྱས་ནས་ཨ་ནི་གཙང་མ་གནང་རོགས་གནང་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཉིན་རྒྱབ་ནས་ལས་ཁུངས་སོ་སོས་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་ཐོག་ལ་ཕེབས་པ་བཞིན། ཐོག་མར་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2020ནས་2021ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་སྙན་སྒྲོན་དང་དེ་འབྲེལ་ལན་འདེབས་གསལ་བཤད་གནང་ཡོད་པ་རེད། ཐེངས་འདིར་གྲོས་ཚོགས་སུ་སྤྱི་འཐུས་གཅིག་མ་གཏོགས་གཞན་སྤྱི་འཐུས་ཡོངས་རྫོགས་ཚོགས་ཞུགས་གནང་ཡོད་པ་མ་ཟད། སྐབས་16པའི་བཀའ་ཤག་གི་བཀའ་བློན་གསུམ་གྲོས་ཚོགས་ཐོག་ལ་ཚོགས་ཞུགས་གནང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། སྤྱིར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་འདི་བཞིན་བདུན་ཕྲག་འདིའི་རེས་གཟའ་ཟླ་བ་ནས་པ་སངས་བར་ལས་ཉིན་ལྔའི་རིང་ལ་བསྐྱང་རྒྱུ་དང་། མུ་མཐུད་གྲོས་ཚོགས་ཚོགས་དུས་གསུམ་པ་དེ་བཞིན་ཟླ་བ་འདིའི་ཕྱི་ཚེས་21ནས་31བར་བཅས་ལས་ཉིན་10འི་རིང་ལ་བསྐྱང་རྒྱུ་ཡིན་པ། ཐེངས་འདིའི་གྲོས་ཚོགས་ཚོགས་དུས་གཉིས་པ་དང་གསུམ་པ་གཉིས་ཀ་མུ་མཐུད་ནས་གནང་རྒྱུ་ཡིན་པ་རེད་འདུག། གཟའ་འཁོར་སྔོན་མའི་རེས་གཟའ་ཕུར་བུའི་ཉིན་ལ་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཀིམ་པར་ལི་ཀི་ཅིང་མཆོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། གསུང་འཕྲིན་ནང་ལྕམ་སྐུ་མཆོག་ནི་བོད་མིའི་བློ་སྟོབས་ཀྱི་མཛའ་གྲོགས་ཤིག་ཡིན་པ་མ་ཟད། བོད་དོན་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་མཁན་ཞིག་ཀྱང་ཡིན་པ་གསུངས་འདུག། གཞན་ཡང་ལྕམ་སྐུ་མཆོག་དེ་སྔ་ཕྱི་ལོ་2017ལོ་ལ་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་དང་ལྷན་དུ་བཞུགས་སྒར་རྡ་སར་ཕེབས་སྐབས་མགོན་པོ་གང་ཉིད་མཆོག་དང་མཇལ་འཕྲད་གནང་ཡོད་པ་བརྗོད་འདུག། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཀྱང་ལྕམ་སྐུ་མཆོག་གི་སྐུ་ཟླར་གཙོས་པའི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་གནང་ཡོད་པ་རེད། བོད་ཀྱི་དེང་རབས་གཞས་པ་གྲགས་ཅན་གཞོན་སྐྱེས་ཚེ་དབང་ནོར་བུ་ལགས་ཀྱིས་ཟླ་བ་སྔོན་མའི་ཕྱི་ཚེས་25ཉིན་ལ་བོད་ཀྱི་རྒྱལ་ས་ལྷ་ས་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཁུངས་འཕེར་གསལ་རྟོགས་བྱུང་བར། དེ་རིང་རེས་གཟའ་ཟླ་བའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། ཁོང་འདས་གྲོངས་ཕྱིན་པའི་རྗེས་སུ་ཨ་མ་དང་བུ་མོ་གཅིག་ཡོད་པའི་གནས་ཚུལ་འདུག། དེ་ཚོ་ཞིབ་ཕྲ་གནས་ཚུལ་བྱུང་བ་དག་ནི་ང་ཚོ་ཡོངས་ཁྱབ་གསལ་བསྒྲགས་བྱེད་དགོས་ཡིན་ནི་རེད། གྲོས་ཚོགས་ལ་སྙན་སེང་ཞུ་དགོས་ཡ་དེ་ཞུ་ཡ་ཡིན། ཨ་ནི་ཚེ་དབང་ནོར་བུ་ལགས་ཆེད་དུ་བསྔོ་བ་སྨོན་ལམ་དང་། ཨ་ནི་ཁོང་གི་ནང་མི་ལྟོས་བཅས་ཚང་མ་ལོ་ལ་ཡ་ཨ་ནི་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ནས་ཡར་སྐྱེས་པའི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཉེ་དུས་སྤྱི་ཟླ་3པའི་ཚེས་5ཉིན་ལ་ཚེ་དབང་ནོར་བུ་ལགས་འདས་གྲོངས་སུ་གྱུར་བའི་གནས་ཚུལ་ཕྱིར་བསྒྲགས་བྱུང་ཡོད་ཀྱང་། རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེའི་དབང་གིས་དམ་པ་ཁོང་གི་རང་ལུས་མེར་སྲེག་སྐོར་ལ་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་ཐུབ་མེད་པ་དང་། དམ་པ་ཁོང་གིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་བའི་སྐབས། འབོད་ཚིག་དང་ཞལ་ཆེམས་གང་ཡོད་མེད་སོགས་ཤེས་རྟོགས་མེད་པར་གྱུར་འདུག། གཞས་པ་ཚེ་དབང་ནོར་བུ་ལགས་ནི་ཕྱི་ལོ་1996ལོར་བོད་ཀྱི་ནག་ཆུ་གྲོང་ཁྱེར་དུ་སྐྱེས་པ་དང་། བོད་ལྗོངས་སློབ་གྲྭ་ཆེན་མོ་ནས་སློབ་མཐར་སོན་པ་ཞིག་རེད་འདུག། ཕྱི་ལོ་2009ལོར་རྒྱ་ནག་གི་གྲོང་ཁྱེར་གུང་ཏོང་སེ་ཊ་ལའིཊ་ཊི་ཝིའི་ལས་རིམ་དུ་རྒྱ་ནག་ནང་གི་བུ་ཡག་པོ་ཟེར་བའི་གཞས་ཀྱི་འགྲན་བསྡུར་ནང་དུ་མཉམ་ཞུགས་གནང་འདུག་ལ། ནུབ་རྒྱུད་སྡེ་ཚན་ནང་གི་རྩེ་ཕུད་སྒྱུ་རྩལ་བ་12ཀྱི་ཁོངས་སུ་ཚུད་པ་དང་། རྒྱ་ནག་རྒྱལ་ཡོངས་སུ་རྩེ་ཕུད་48ཁོངས་སུ་འདེམས་སྒྲུག་བྱུང་འདུག། འགྲན་བསྡུར་སྐབས་ལ་དམ་པ་ཁོང་གིས་བོད་སྐད་དང་དབྱིན་སྐད་ཐོག་ནས་གླུ་གཞས་གཏོང་སྐབས། རྒྱ་ནག་གཞུང་གི་དཔྱད་འདེམས་པས་མི་འདོད་པའི་རྣམ་འགྱུར་བསྟན་པ་སོགས་ཀྱི་དཀའ་ངལ་མང་པོ་ཞིག་ཀྱང་འཕྲད་མྱོང་འདུག། ཕྱི་ལོ་2017ལོར་རོལ་དབྱངས་ཀྱི་རྒྱལ་ཡོངས་རྣམ་དཔྱོད་འགྲན་བསྡུར་The Sun of Tomorrow་ཞེས་པའི་རྒྱ་ནག་རྒྱལ་ཡོངས་ཀྱི་འགྲན་བསྡུར་མཉམ་ཞུགས་ཀྱིས་རྩེ་ཕུད་དགུ་པའི་ཁོངས་སུ་ཚུད་འདུག། སྤྱིར་ཕྱི་ལོ་2009ནས་བཟུང་ད་བར་ཤེས་རྟོགས་ར་སྤྲོད་གསལ་པོ་བྱུང་བ་བོད་ནང་བོད་མི་གྲངས་156ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་གནང་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རང་དབང་ཁང་པས་ཕྱི་ལོ་2022ལོའི་ལོ་འཁོར་སྙན་ཐོ་བཏོན་པའི་ནང་། བོད་འདི་བཞིན་ལོ་གཉིས་བསྟུད་མར་འཛམ་གླིང་ནང་ཆབ་སྲིད་ཀྱི་ཐོབ་ཐང་དང་ཆེས་རང་དབང་མེད་པའི་རྒྱལ་ཁབ་སི་རི་ཡ་དང་ལྷོ་སུ་དཱན་གཉིས་དང་གཅིག་མཚུངས་ཆགས་ཡོད་པ་གསལ་འདུག། Freedom House་ཞེས་རང་དབང་ཁང་པའི་སྙན་ཐོའི་ནང་། རྒྱ་ནག་གཞུང་གིས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་ངོ་བོ་དང་བཅས་པ་རྒྱ་ནག་ཅན་དུ་བསྒྱུར་བཞིན་ཡོད་པ་མ་ཟད། སྲིད་བྱུས་ཁག་ཕྱི་གསལ་ནང་གསལ་མེད་པའི་ཐོག་ནས་ལག་བསྟར་བྱས་པ། དེ་ནང་བཞིན་བོད་ནང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་གསར་འགོད་རང་དབང་། བོད་མིའི་ཆོས་དད་རང་དབང་སོགས་རྩིས་མེད་རྡོག་རོལ་བཏང་བ། ཆབ་སྲིད་ཀྱི་ལྟ་བ་བསྒྱུར་ཐབས་བྱེད་བཞིན་ཡོད་སྟབས། བོད་ནང་རང་དབང་གི་གནས་སྟངས་འདས་པའི་ལོ་བདུན་རིང་ལ་འཛམ་གླིང་ནང་ཆེས་སྡུག་ཤོས་གྲས་སུ་ཚུད་ཡོད་པ་འཁོད་འདུག། བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་ཀླུ་ཁྲི་ཚང་འཆི་མེད་ཚེ་དབྱངས་ལགས་བོན་གཞིས་རྡོ་ལ་འཇིར་ཡོད་པའི་གདན་ས་ཆེན་པོ་དཔལ་བཤེས་སྡིངས་སྨན་རི་གླིང་གི་ཁྱབ་ཁོངས་བཙུན་དགོན་རཏྣ་སྨན་གླིང་དུ་སྐབས་དང་པོ་དགེ་བཤེས་མའི་བཀྲ་ཤིས་ཁྲི་བཞེངས་ཀྱི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་ལྷན་ཞུགས་གནང་འདུག། སྐབས་དེར་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལྟར་བོད་ཀྱི་ཆོས་བརྒྱུད་ཁག་ནས་སོ་སོའི་ཕྱག་སྲོལ་དང་མཐུན་པར་དགེ་བཤེས་མ་དང་མཁན་མོ། བཀའ་བཅུ་མ་སོགས་ཀྱི་མིང་རྟགས་ཕྱག་འཁྱེར་ཁག་ཅིག་གནང་དང་གནང་བཞིན་ཡོད་པར་ཐུགས་རྗེ་ཆེ་ཞུས་གནང་འདུག། སྤྱིར་བོན་གཞིས་རྡོ་ལ་འཇིར་ཡོད་པའི་བཙུན་དགོན་རཏྣ་སྨན་གླིང་ནི་ཕྱི་ལོ་2001ལོར་སྐྱབས་རྗེ་སྨན་རི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་དཔལ་བཟང་པོ་མཆོག་གིས་ཕྱག་བཏབ་པ་དང་། བཙུན་དགོན་གྱི་སྐབས་དང་པོའི་དགེ་བཤེས་མའི་མཚན་རྟགས་བཞེས་མཁན་བཙུན་མ་གྲངས་ལྔ་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།